བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་བརྒྱུད་ནས་Google Slide གསར་པ་བཟོ་སྟངས་དང་འདི་ནང་ལོགས་ཀྱི་ཁྱད་ཆོས་དེ་གའི་བེད་སྤྱོད་བྱེད་སྟངས་སྒང་ལ་སྟོན་གྱི་ཡིན། Google Slide འདི་གསར་པ་བཟོ་ཡས་ཀྱི་ཆེད་དུ། དང་པོ་ང་རང་ཚོའི་Google Account ནང་ལོགས་ལ་འཛུལ་ཞུགས་བྱེད་དགོས་ཀྱི་ཡོད་རེད། Google Account ནང་ལོགས་ལ་འཛུལ་ཞུགས་བྱས་ཚར་བའི་རྗེས་ལ། Google Apps ཞེས་པ་དེ་ལ་མནན་པ་ཡིན་ན་འདི་ནང་ལོགས་ལ་Slides ཞེས་པ་དེ་གདམ་ག་བྱེད་དགོས་ཀྱི་ཡོད་རེད། ད་Slides དེ་གདམ་ག་བྱས་ཚར་བའི་རྗེས་ལ། དེ་ལ་ཁོ་རང་ཚོས་སྔོན་ནས་རང་དཔེ་རིས་ཁ་ཤས་ཤིག་ཏུ་སྤྲད་བཞག་ཡོད་རེད། དེ་ནང་ལོགས་ནས་ཁྱེད་རང་གིས་གདམ་ག་བྱས་ནའི་འགྲིག་གི་རེད། ཡང་ན་Blank Presentation དེ་གདམ་ག་བྱས་ནའི་འགྲིག་གི་རེད། དེ་རིང་ང་ཚོ་Blank Presentation ནང་ལོགས་འགྲོ་གི་ཡིན། ད་Presentation དེ་དུས་ཁ་ཕྱེ་ཚར་བའི་རྗེས་ལ་ཐོག་མ་དེ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། ཁྱེད་རང་གི་Presentation གི་མིང་དེ་འབྲི་དགོས་ཀྱི་ཡོད་རེད། མིང་དེ་འབྲི་ཡའི་ཆེད་དུ་Untitled Presentation Rename ཞེས་པ་དེ་ལ་དུས་མནན་པ་ཡིན་ན། མིང་འབྲི་ཡ་དུས་སླེབས་ཀྱི་རེད། ད་དཔེར་ན་དེ་རིང་ང་ཚོའི་གི་Presentation འདི་མཛད་པ་12་སྒང་ལ་ཡིན་པ་ཆ་བཞག་ར། དུས་བྲིས་སོ། དུས་བྱས་པ་ཡིན་ན་Presentation གི་མིང་འདི་དུས་ཆགས་འགྲོ་གི་ཡོད་རེད། ད་Slide སྣོན་པ་རྒྱག་ཡ་དང་Slide གི་བཟོ་ལྟ་འདི་གི་བརྗེ་པོ་རྒྱག་ཡ་གི་ཆེད་དུ་ག་འདྲས་བྱེད་དགོས་རེད་ཞུ་བ་ཡིན་ན། མཚམས་རེ་Slides གི་Theme བརྗེ་པོ་རྒྱག་ཡ་ཆེད་དུ་ཁོ་རང་ཚོས་སྔོན་ནས་རང་གདམ་ག་བྱས་ཏེ་དུ་ཟུར་ལ་སྤྲད་བཞག་གི་རེད། གལ་སྲིད་དེ་ལ་སྤྲད་མེད་པ་ཡིན་ན། དེ་Themes ཞེས་པ་དེ་ལ་མནན་པ་ཡིན་ན་ཆ་ཆ་རྐྱང་དུ་སྟོན་གྱི་རེད། ད་ང་ཚོ་ད་ལྟ་Theme ཅིག་གདམ་ག་བྱེད་ཀྱི་ཡིན། བྱེད་ར། ད་ནང་བཞིན་གྱི་ཨ་ནི་Theme ནང་ལོགས་ལ་ཡང་བཟོ་ལྟ་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་དེ་ལ་Layout ཞེས་པ་དེ་ལ་མནན་པ་ཡིན་ན་དེ་ནས་ཁྱེད་རང་གི་གདམ་ག་མང་པོ་ཞིག་སླེབས་ཀྱི་རེད། དེ་བྱེད་ར། ད་ནང་བཞིན་གྱི་Theme ནང་ལོགས་ལ་ད་རྒྱབ་ལོགས་ཀྱི་ཚོན་མདོག་དེ་གའི་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་Background ནང་དུ་ཕྱིན་རྗེས་ཚོན་མདོག་བརྗེ་པོ་རྒྱག་ཡོད་རེད། བྱས། ཚོན་མདོག་བརྗེ་པོ་རྒྱག་ཚར་བའི་རྗེས་ལ་Done ཞེས་པ་དེ་མནན་པ་ཡིན་ན་ཁྱེད་རང་གི་ཚོན་མདོག་དེ་བརྗེ་པོ་རྒྱག་ཐུབ་ཀྱི་རེད། ད་Slide ནང་ལོགས་ལ་ཡི་གེ་འབྲི་ཡས་ཀྱི་ཆེད་དུ་ཐོག་མར་ང་ཚོས་ཀྱི་Title དེ་འབྲི་དགོས་ཀྱི་ཡོད་རེད། དང་པོ་Title དེ་ང་ཚོས་ཀྱི་ད་རིང་གི་མཛད་པ་12་ཀྱི་སྐོར་ལ་ཡིན་ཙང་། སངས་རྒྱས་ཀྱི་མཛད་པ་12་ཞེས་པ་དེ་ང་ཚོས་ཀྱི་Title བཞག་གི་ཡིན་རོ། དུ་བྱས། ད་ད་ང་ཚོས་Slide དང་པོ་དེ་ནང་ལོགས་ལ་མཛད་པ་12་ནས་མཛད་པ་དང་པོ་དེ་བྲིས་ཀྱི་ཡིན། དགའ་ལྡན་གནས་ནས་འཕོ་བའི་མཛད་པ་ཟེར་རོ། དུ་བྱས། དེ་གལ་སྲིད་ཁྱེད་རང་ལ་འདི་སྐོར་ལ་ཡང་ཐུང་ཐུང་དེ་འདྲ་བྲིས་ཡ་ཡོད་པ་ཡིན་ན་འདི་ཟུར་ལ་ལོ་རྒྱུས་ཐུང་ཐུང་ཅིག་བྲིས་ན་ཡང་འགྲིག་གི་ཡོད་རེད། ད་Title དེ་ཏིས་ཅིག་མངོན་གསལ་དོད་པོ་དང་ཆེ་རུ་བཏང་ཡ་དང་དེ་འདྲའི་བྱེད་ཡ་གི་ཆེད་དུ་དེ་ལ་དུས་Highlight བྱས་བྱས་འདི་སྒང་ལ་ཡོད་པའི་གལ་སྲིད་ཡི་གེ་དེ་ཆེ་རུ་བཏང་ཡ་ཡིན་ན། Plus sign དེ་མནན་པ་ཡིན་ན་ཆེ་རུ་བཏང་ཡ་ཡོད་རེད། དེ་ནང་བཞིན་གྱི་Bold བཟོ་ཡ་ཡོད་རེད། Italic བཟོ་ཡ་ཡོད་རེད། Underline བྱེད་ཡ་ཡོད་རེད། ཡི་གེ་དེ་ཚོན་མདོག་བརྗེ་པོ་རྒྱག་ཡ་ཡོད་རེད། ཡི་གེ་འདི་སྒང་ལ་Highlight བྱེད་ཡ་ཡོད་རེད་རོ། དེ་ནས་Highlight བྱས་བྱས་ག་ཚོན་མདོག་བཏང་ཡ་ཡོད་རེད། Highlight མ་བྱས་ན་དེ་ག་རང་འཇགས་བཞག་ན་འགྲིག་གི་རེད། དེ་ག་ནང་བཞིན་གྱི་ཁྱེད་རང་གི་ཡི་གེ་དེ་ཡང་བཟོ་ལྟ་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་དེ་ལ་Font ཞེས་པ་དེ་ལ་མནན་བྱས། ཇོ་མོ་ལ་རི་དུ་བྱས་པ་ཡིན་ན། དེ་འདྲའི་ཆགས་འགྲོ་གི་རེད་ར། དེ་ག་ནང་བཞིན་གྱི་ཆ་ཆ་རྐྱང་དེ་ག་རང་ལ་ད་ལྟ་མཛད་པ་དང་པོ་བྲིས་རེད་བ། དེ་ག་རང་ལ་ཆ་ཆ་རྐྱང་ཁྱེད་རང་གི་དུ་ཆེ་རུ་བཏང་ཡ་དང་Bold བཟོ་ཡ་དང་ཆ་ཚང་ཞིག་ཏུ་མནན་ནས་འགྲིག་གི་ཡོད་རེད། ད་གལ་སྲིད་ཁྱེད་རང་གིས་དེ་ལ་པར་དེ་འདྲ་བཅུག་འདོད་ཡོད་པ་ཡིན་ན་དེ་སྒང་ལ་Insert ཞེས་པ་དེ་ནང་མནན་བྱས་ར། Image ནང་ཕྱིན་Upload from སོ་སོའི་computer laptop ག་བ་ཡིན་ན་དེ་ནས་Upload བྱས་ཡོད་རེད། དེ་ནས་ཁྱེད་རང་གིས་པར་ཅིག་བཙལ་ཡིན་པ་ཡིན་ན་པར་ཅིག་གདམ་ག་བྱས་བྱས་ར། དུ་བྱས་བྱས་པར་དེ་དེ་སླེབས་སོང་། ཨ་ནི་པར་དེ་སོ་སོའི་དུ་མར་འཐེན་ཡ་ཡོད་རེད། ཆེ་རུ་བཟོ་ཡ་ཡོད་རེད། ཚང་མ་འདུག་སེ་མནན་ཐུབ་རེད། དུ་བྱས་ར། ད་ང་ཚོས་Slide དེ་སྣོན་པ་རྒྱག་ཡ་གི་ཆེད་དུ་ག་འདྲ་བྱེད་དགོས་རེད་ཞུ་བ་ཡིན་ན་Slide དེ་ག་རང་མནན་བྱས། གཡས་ཕྱོགས་ལ་འདུག་སེ་མནན་པ་ཡིན་ན་དེ་ལ་New Slides ཟེར་མནན་ཡ་ཡོད་རེད། ཡང་ན་ཁྱེད་རང་ལ་Slide གཅིག་པ་གཅིག་རྐྱང་མར་འོག་ལ་དགོས་པ་ཡིན་ན་Duplicate Slides ལབ་པ་དེ་མནན་ན་འགྲིག་ཡོད་རེད། ད་ང་ཚོ་New Slides ཟེར་མནན་གྱི་ཡིན་རོ། New Slides ཕྱིན་བྱས། ད་ད་ལྟ་དེ་ལ་Title དེ་རང་འཇགས་བྱས། ད་རེད་དུ་བྱས་རེད། ད་དེ་ནས་གཉིས་པ་དེ་ལ་ད་ང་ཚོས་ད་ལྟ་དཔེར་ན། མཛད་པ་12་ནས་མཛད་པ་གཉིས་པ་དེ་དུ་བྲིས་ཡོད་ཆ་ཤི་ར། འདུག་ཆགས་སོང་། དེ་སོ་སོ་ཡང་ཡིག་གཟུགས་ཆེར་བཏང་ཡ་དང་དེ་གི་ཚང་མ་ད་གིན་འགྲོ་འདུག་བྱས་ན་འགྲིག་རེད། ད་དེ་ལ་ཁྱེད་རང་གིས་ཡང་བཟོ་ལྟ་དེ་འདྲ་བཙུགས་ཡ་ཡིན་པ་ཆ་བཞག་ར། ཤེབ་ལབ་ར། ཤེབ་དེ་འདྲ་བཙུགས་ཡ་གི་ཆེད་དུ། འདི་སྒང་ལ་ཤེབ་ཞེས་པ་དེ་ལ་འདུག་སེ་མནན་པ་ཡིན་ན་ཁྱེད་རང་གིས་ཤེབ་མང་པོ་ཞིག་འདུག་སེ་གདམ་ག་བྱས་སླེབས་ཀྱི་རེད། བཟོ་ལྟ་དེ་འདྲ། དཔེར་ན་ང་ཚོ་ད་ལྟ་བཟོ་ལྟ་འདི་བཅུག་ཡ་ཡིན་པ་ཡིན་ན་ད་དེ་ལ་སོ་སོས་བྲིས་ཡ་ཡོད་རེད། འདུག་སེ་བྲིས་བྱས་ར། ད་བཟོ་ལྟ་ནང་ལོགས་ལ་ཁྱེད་རང་གིས་ཡང་ཡི་གེ་དེ་འདྲ་བྲིས་ཡ་ཡིན་པ་ཡིན་ན། དེ་ལ་གཡས་ལ་འདུག་སེ་མནན་བྱས་Edit Text ཞེས་པ་དེ་མནན་པ་ཡིན་ན་ཡང་ཁྱེད་རང་གིས་ནི་ཡི་གེ་འབྲི་ཐུབ་ཀྱི་རེད། འདུག་སེ་ར། འདུག་སེ་བྱས་རེད། ཡང་བཟོ་ལྟ་འདི་འདུག་སེ་མར་འཐེན་ཡོད་རེད། ཕར་འཐེན་ཡོད་རེད། དེ་འདྲ་མང་པོ་བྱས་རེད། ཡང་དེ་ག་རང་ལ་འདུག་སེ་མནན་བྱས་ཁྱེད་རང་གིས་ཡང་བཟོ་ལྟ་དེ་ཡང་མེད་པ་བཟོ་ཡ་དང་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཌི་ལིཊ་དང་ཀཊ་དེ་འདྲ་བྱས་ཡོད་རེད། འདུག་བྱས་ར། ད་ཁྱེད་རང་གིས་གལ་སྲིད་དེ་ལ་བི་ཌི་ཡོ་དེ་འདྲ་བཅུག་འདོད་ཡོད་པ་ཡིན་ན་ཡང་དེ་ག་རང་ལ་ཨིན་སར་ཊི་ལ་རང་འཇགས་ཕྱིན་བྱས། དེ་ལ་བི་ཌི་ཡོ་ཞེས་པ་དེ་ལ་མནན་པ་ཡིན་ན་ད་བི་ཌི་ཡོ་དེ་སོ་སོའི་གི་ཡང་ན་ཌི་རའིབ་ནང་ལོགས་ནས་ལེན་དགོས་རེད། ཡང་ན་ཡུ་ཊུབ་གི་ལིང་དེ་འདྲས་བཅུག་ན་འགྲིག་གི་ཡོད་རེད་ར། ད་ལྟ་ཌི་རའིབ་ནང་ལོགས་ལ་བི་ཌི་ཡོ་དངོས་ནས་དགོས་ཀྱི་ཡོད་རེད། དེ་ནང་ལ་དེ་ལ་བི་ཌི་ཡོ་ཅིག་འདུག་ཨ། ཌི་རའིབ་ནང་ལོགས་ལ་དེ་མནན་པ་ཡིན་ན་ཨིན་སར་ཊི་ཞེས་པ་དེ་མནན་དགོས་ཀྱི་ཡོད་རེད། ད་དེ་བི་ཌི་ཡོ་དེ་དེ་སླེབས་སོང་ཨ། ཡང་བི་ཌི་ཡོ་དེ་ཡང་ཆུང་རུ་བཏང་ཡ་དང་། ཡང་དེ་མར་འཁྱེར་ལེན་ཡ་དང་དེ་འདྲ་ཚང་མ་སོ་སོ་གི་དེ་ལ་རྩེད་མོ་རྩེ་ཐུབ་རེད་རོ། ད་དེ་བ་ཅིག་ལ་བཞག་ཡིན་ད་ར། འདུག་སེ་བྱས་ར། ད་འདི་གའི་ཚང་མ་བཟོས་ཚར་བའི་རྗེས་ལ་ད་ཁྱེད་རང་གིས་ཡང་འདི་སི་ལའིཌ་སི་གི་ད་ཨེ་ནི་མེ་ཤན་ལབ་ར། དེ་འདྲས་བརྗེ་པོ་རྒྱག་ཡ་གི་ཆེད་དུ་ཨེ་ནི་མེཊ་ལབ་ཞིག་ལ་འདུག་སེ་མནན་པ་ཡིན་ན། ཁྱེད་རང་གིས་དེ་ལ་གདམ་ག་མང་པོ་ཞིག་སླེབས་རེད། Play on, play back དེ་འདྲ་འདུག་ཨ། དེ་འདྲ་མང་པོ་ཞིག་སླེབས་རེད། བྱས་ར། ད་ནང་བཞིན་གྱི་ཊ་རན་སི་ཤན་ད་སི་ལའིཌ་སི་གཅིག་ནས་གཅིག་ལ་འགྲོ་ཡ་ཆེད་དུ་ཊ་རན་སི་ཤན་དེ་འདྲ་ཡང་བེད་སྤྱོད་བཏང་ཡིན་པ་ཡིན་ན་ཊ་རན་སི་ཤན་ནང་ཕྱིན་བྱས། དེ་ནས་ཊ་རན་སི་ཤན་གདམ་ག་བྱས་མང་པོ་ཞིག་སླེབས་རེད། ད་ང་ཚོ་དེ་ལ་ཊ་རན་སི་ཤན་མི་འདུག་ཨ། ཊ་རན་སི་ཤན་ནས་དེ་ལ་མང་པོ་ཞིག་འདུག་ཨ། དེ་ལ་ད་ང་ཚོ་ཌི་སོལਵ་དེ་བྱས་པ་ཡིན་ན། Apply to all slides བྱས། འདུག་སེ་བྱས་ར། དེ་འདྲ་ཆགས་སོང་། ད་གལ་སྲིད་ཁྱེད་རང་ལ་ཡང་དྲན་ཐོ་དེ་འདྲ་རྒྱག་དགོས་ཀྱི་ཡོད་ན་ད་ཁྱེད་རང་གིས་ད་མཛད་པ་དང་པོའི་གི་སྐོར་ལ་ལབ་ཡ་གི་ཆེད་དུ་དྲན་ཐོ་དེ་འདྲ་ཡོད་པ་ཡིན་ན་དེ་བ་ལ། Click to add speaker notes ཞེས་པ་དེ་ལ་འདུག་སེ་མནན་པ་ཡིན་ན་ཁྱེད་རང་གི་དྲན་ཐོ་དེ་དེ་ལ་བྲིས་ཐུབ་ཀྱི་རེད། དེ་ཡེས་འཐེན་བྱས་ར། དཔེར་ན་ཁྱེད་རང་གིས་མཛད་པ་དང་པོའི་གི་སྐོར་ལ་དྲན་ཐོ་དེ་དེ་ཡིན་པ་ཆ་བཞག་ར། འདུག་སེ་དེ་བཞག་པ་ཡིན་ན་དྲན་ཐོ་དེ་དེ་སླེབས་འགྲོ་གི་རེད། འོ་ཡ། ད་འདི་ཚར་ཚར་བའི་རྗེས་ལ་ད་ཁྱེད་རང་གིས་ད་སི་ལའིཌ་སི་དེ་མི་གཞན་པ་ལ་བསྐུར་ཡ་དང་དེ་འདྲས་ཀྱི་ཆེད་དུ་ལ་ཤེར་ཞེས་པ་དེ་ལ་འདུག་སེ་མནན་བྱས། སུ་ལ་བསྐུར་གྱི་ཡིན་རོ། དེ་ལ་སོ་སོའི་གི་ཨི་མེལ་ཨེ་ཌི་རེ་སི་སྤྲད་ཡོད་རེད། ཨི་མེལ་གྱི་ཁ་བྱང་དེ་དེ་ལ་བྲིས་བྱས། ཨི་མེལ་གྱི་ཁ་བྱང་དེ་དེ་ལ་བྲིས་བྱས་ཨ་ནི་མེ་སེཇ་དེ་བྲིས་ཨ་ནི་སེན་ཌི་ཞེས་པ་དེ་ལ་མནན་པ་ཡིན་ན་ཨ་ནི་སེན་ཌི་ཆགས་འགྲོ་གི་རེད་ར། མི་དེ་ལ་ཕར་ཕྱོགས་དེ་ལ་སླེབས་འགྲོ་གི་རེད། ཡང་ན་ཁྱེད་རང་གིས་འདི་སི་ལའིཌ་སི་དེ་མི་གཞན་པ་ལ་ཡང་ཤར་རྒྱག་བསྐུར་ཡ་གི་དེ་འདྲ་ཡིན་པ་ཡིན་ན། དང་པོ་དེ་ལ་ཤེར་ནང་ཕྱིན་བྱས་ད་ལྟ་དེ་ལ་ལིང་ཡོད་རྒྱུ་གཅིག་པོ་གཅིག་འདུག་ཟེར་དོ། འདི་Anyone with link ཟེར་མནན་པ་ཡིན་ན། ཁྱེད་རང་གིས་ལིང་དེ་སི་ལའིཌ་སི་གི་ལིང་དེ་ཀོ་པི་བྱས་བྱས་ཡང་ཝ་ཊི་སི་ཨེབ་དང་དེ་འདྲ་ལ་ཤར་རྒྱག་བསྐུར་ནའི་འགྲིག་རེད། སུ་ཡིན་ནའི་འདུག་མཐོང་ཐུབ་རེད། འདུག་བྱས་ར། ད་མཐའ་མ་དེ་ལ་སོ་སོ་གི་པི་རེ་ཛེན་ཊེ་ཤན་འདི་འགྲེམས་སྟོན་བྱེད་ཆེད་དུ་སྒང་ལ་སི་ལའིཌ་ཤོ་ཞེས་པ་དེ་ལ་འདུག་མནན་པ་ཡིན་ན། པི་རེ་ཛེན་ཊེ་ཤན་འདི་འདུག་མཐོང་ཐུབ་ཀྱི་རེད། འདི་ནེག་སི་མནན་པ་ཡིན་ན་དེ་འདྲའི་འགྲོ་ཞིག་རེད། འདུག་བྱས་ར། ད་བརྙན་ཐུང་འདི་པི་རེ་ཛེན་ཊེ་ཤན། Google Slides ནང་ལོགས་ལ་པི་རེ་ཛེན་ཊེ་ཤན་བཟོ་སྟངས་དང་ཁྱད་ཆོས་དེ་གའི་བེད་སྤྱོད་བྱེད་སྟངས་སྒང་ལ་ཅིག་ཆགས་ཀྱི་ཡོད།